བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་3་པའི་ཚེས་པ་6་དང་། ཕྱི་ལོ་2012་ཟླ་བ་4་པའི་ཚེས་27་གཟའ་པ་སངས་ཀྱི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། བཀའ་ཤག་ནས་ཧི་མ་ཅལ་མངའ་སྡེའི་གཞུང་གིས་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ལ་ཁྲིམས་འགལ་གྱི་ནག་ཉེས་མེད་པའི་གསལ་བསྒྲགས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་དེ་ག་ནང་བཞིན་རྒྱ་གར་གནས་སྡོད་བྱེད་མཁན་བོད་མི་ཚང་མས་ཡུལ་ཁྲིམས་ལ་བརྩི་བཀུར་དང་ལེན་ཞུ་དགོས་པའི་འབོད་སྐུལ་ཡང་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་སྤེལ་བའི་གསར་འགོད་གསལ་བསྒྲགས་དེའི་ནང་། སྤྱི་ལོ་2012་ཟླ་བ་4་པའི་ཚེས་26་ཉིན་ཧི་མ་ཅལ་མངའ་སྡེས་དཔལ་རྒྱལ་བ་ཀརྨ་པ་མཆོག་ལ་ཁྲིམས་འགལ་གྱི་ནག་ཉེས་མེད་པའི་གསལ་བསྒྲགས་གནང་བར། བོད་མིའི་སྒྲིག་འཛུགས་ཀྱི་ཐག་གཅོད་དེ་དང་འབྲེལ་ཡོད་ཀྱི་ལས་བྱེད་ཚང་མར་བསྔགས་བརྗོད་ཞུས་པ་དང་སྦྲགས། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བཙན་བྱོལ་བོད་མིའི་སྤྱི་ཚོགས་འདི་བཞིན་གནས་ཡུལ་རྒྱལ་ཁབ་སོ་སོའི་ཁྲིམས་དང་སྒྲིག་གཞིར་བརྩི་བཀུར་དང་ལེན་ཞུ་མཁན་ཞིག་ཆགས་ཡོད་ཀྱང་། གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་གོ་སྐབས་འདི་བརྒྱུད་སླར་ཡང་རྒྱ་གར་གནས་སྡོད་བོད་མི་ཚང་མས་སྔར་བཞིན་རྒྱ་གར་གྱི་ཡུལ་ཁྲིམས་ལ་བརྩི་བཀུར་དང་ལེན་ཞུ་རོགས་ཞེས་ནན་ཏན་གྱི་ཚུལ་དུ་འབོད་སྐུལ་ཞུ་རྒྱུ་ཡིན། ཅེས་འཁོད་འདུག་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་ཚོས་མུ་མཐུད་བོད་དོན་ཐོག་ལ་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་གནང་འདུག་ཁོང་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་ཆབ་སྲིད་ཀྱི་སྐུ་དབང་མང་ཚོགས་ནས་འོས་འདེམས་གནང་བའི་འགོ་ཁྲིད་ལ་རྩིས་སྤྲོད་མཛད་པ་དེ་ནི་བོད་མིའི་ཕུགས་རྒྱང་རིང་པོའི་ཁེ་ཕན་ཐོག་ལ་རླབས་ཆེན་གྱི་ཐག་གཅོད་ཡིན་པའི་བསྔགས་བརྗོད་ཞུས་གནང་འདུག་ཁོང་རྣམ་པས་ཉེ་ཆར་རྒྱ་ནག་གཞུང་གི་འགོ་ཁྲིད་ཚོར་བོད་ཀྱི་གནད་དོན་ཞི་བའི་ཐོག་ནས་སེལ་རྒྱུར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་མོལ་ཞུ་དགོས་པའི་ཕྱག་ཡིག་ཞིག་ཀྱང་ཕུལ་འདུག་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་འཕོ་འགྱུར་སྐོར་དང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ཞིབ་ཕྲ་གསལ་བཤད་གནང་འདུག་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་རྣམ་པས་བོད་ནང་གི་ཛ་དྲག་གནད་དོན་ཐོག་ལ་ཐུགས་འཚབ་དང་གདུང་སེམས་མཉམ་སྐྱེད་གནང་འདུག་ཁོང་རྣམ་པས་ང་ཚོས་བོད་ཀྱི་གནད་དོན་ཞི་བའི་ཐོག་ནས་སེལ་ཐབས་དང་བོད་མིའི་རྒྱབ་སྐྱོར་ཡོད་པ་བསྐྱར་ནན་ཞུ་རྒྱུ་ཡིན་ཅེས་གསུངས་འདུག་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་གྱི་རྒྱལ་སྤྱིའི་ལྷན་ཚོགས་ནི་ལོ་ལྟར་ཚོགས་གནང་གི་ཡོད་པ་རེད། ཚོགས་འདུའི་ཐོག་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་སྐོར། རྡུལ་ཕྲན་མཚོན་ཆའི་ཉེན་ཁའི་སྐོར། དེ་བཞིན་ཛ་དྲག་གནད་དོན་མང་པོ་ཞིག་གི་ཐོག་ལ་གོ་བསྡུར་གནང་གི་ཡོད་པ་རེད། ཚོགས་འདུ་ཐེངས་12་པ་ཨ་རིའི་གྲོང་ཁྱེར་ཆི་ཀ་གོར་ཁ་སང་ཚེས་23་ནས་25་བར་ཚོགས་གནང་བ་རེད། ད་རིང་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དྲུག་པ་དབུ་འཛུགས་གནང་གི་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཨོ་ཊ་ཝར་ཞབས་སོར་འཁོད་འདུག་བོད་མི་མང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་ཕྱི་དྲིལ་བཀའ་བློན། གཞན་ཡང་ཚོགས་བཅར་བ་རྣམ་པས་ཕེབས་བསུ་ཞུས་གནང་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཚོགས་འདུའི་ཐོག་བཀའ་སློབ་སྩལ་གནང་གི་ཡོད་པ་རེད། ཚོགས་ཆེན་ནང་རྒྱལ་ཁབ་འདྲ་མིན་30་ཙམ་གྱི་གྲོས་ཚོགས་འཐུས་མི་དང་གཞན་བོད་མི་ཚོགས་བཅར་བ་སོགས་ཁྱོན་མི་གྲངས་100་ལྷག་ཙམ་ཕེབས་ཞུགས་གནང་ནས། ད་ལྟའི་བོད་ཀྱི་ཛ་དྲག་གནས་སྟངས་དང་བོད་ཀྱི་ཁོར་ཡུག་སྐོར། གཞན་ཡང་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་བོད་དོན་ལས་འགུལ་ནུས་ཤུགས་ཆེ་རུ་གཏོང་ཐབས་སོགས་ཀྱི་ཐོག་ལ་གོ་བསྡུར་སྦྱང་བཤད་གནང་རྒྱུ་རེད་འདུག་བརྗོད་གཞི་གཙོ་བོ་འདི་ད་དོན་ཚན་ད་གིན་སྔོན་ལ་ངས་ཞུས་པ་ནང་བཞིན་བྱས་དོན་ཚན་དྲུག་རེ་ཞིག་རེད། དང་པོ་དེ་ཡང་བོད་མཐོ་སྒང་ནི་འཛམ་གླིང་སའི་གོ་ལའི་གི་སྣེ་གསུམ་པ་ཡིན་པ་དང་། དེ་འདྲའི་གི་ཐོག་ནས་བོད་ཀྱི་ཁོར་ཡུག་གནས་སྟངས་དང་འདིའི་ཤུགས་རྐྱེན་ག་རེ་ཡོང་གི་ཡོད་རེད། འདིའི་ཐོག་ལ་བགྲོ་གླེང་གནང་ཡ་བྱེད་ཀྱི་ཡོད་རེད། གཉིས་པ་འདི་ད་ལྟའི་བོད་ནང་གི་དཀའ་ངལ་འཕྲད་བཞིན་པ་འདིའི་ཐོག་ལ་ང་ཚོ་དཀའ་ངལ་འདི་སེལ་ཡ་ལ་གདོང་ལེན་ག་འདྲ་བྱེད་ཀྱི་ཡིན། འདི་བྱེད་ཀྱི་ཡོད་རེད། དོན་ཚན་གསུམ་པ་དེ་ཡང་བོད་ཐོག་ལ་རྒྱ་ནག་གཞུང་གིས་ད་ལྟ་སྲིད་བྱུས་འཛིན་བསྡད་པ་འདི་དང་། མ་འོངས་པ་ད་རྒྱ་ནག་གི་དཔོན་པོ་བརྗེ་པོ་རྒྱབ་རན་གྱི་ཡོད་རེད། དེ་འདྲ་ཡིན་ཙང་འདིའི་སྐབས་ཀྱི་གནས་སྟངས་ག་རེ་ཆགས་ཀྱི་རེད། བོད་ཀྱི་གནས་བབ་འདི་ག་འདྲ་ཆགས་ཀྱི་རེད། འདི་ལ་ཤེས་པའི་གི་ང་ཚོས་ལས་འཆར་ག་རེ་སྒྲིག་དགོས་ཀྱི་རེད། འདི་ཆགས་ཀྱི་རེད། དེ་ནས་བཞི་པ་འདི་ཡང་ད་རིག་གཞུང་རེད། ཅིག་ཆོས་དད་རང་དབང་རེད། སྤྱི་ཚོགས་བརྟན་ལྷིང་དབར་གྱི་ད་ཕན་ཚུན་གཅིག་ལ་གཅིག་བརྟེན་ཆགས་འགྲོ་གི་རེད། དེ་ཡིན་ཙང་ད་རྒྱ་མི་གིས་བོད་པའི་ཆོས་དང་རིག་གཞུང་། སྤྱི་ཚོགས་བརྟན་ལྷིང་ལ་སོགས་པ་འདི་གའི་ཚང་མ་མེད་པ་བཟོ་མཁན་དེ་ད་རྒྱ་ནག་གཞུང་ཡིན་པ་དེ་རང་བཞིན་གྱིས་གྲུབ་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་འདིའི་ཐོག་ལ་ང་ཚོས་ག་རེ་བྱེད་དགོས་རེད། དེ་གཅིག་བྱས། དེ་ནས་ད་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་འབྲེལ་མཐུད་པ་ཟེར་ཡ་ཅིག་ད་བར་ལམ་ཞིག་ནས་ང་ཚོ་བཙུགས་པ་རེད། ཁོ་ད་གང་ཅི་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་བཙུགས་ཚར་བའི་རྗེས་ལ་འདིའི་ནང་གི་བསྒྲགས་གཏམ་གང་ཡོད་པ་འདི་གས་འདི་ད་རྒྱུན་སྐྱོང་བྱེད་དགོས་རེད། རྒྱུན་སྐྱོང་བྱེད་ཡ་ཞིག་ཏུ་འདི་འདྲའི་གི་འབྲེལ་མཐུད་པ་ཅིག་རེད། དེ་འདྲ་ཡིན་ཙང་ཕྱི་ལོ་2009་ལ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ལྔ་པ་འདི་ཚུགས་པ་རེད། རོམ་ལ། ཨི་ཊ་ལི་རྒྱལ་ས། འོ་ད་དེ་ནས་བརྩིས་པའི་ད་ལྟ་བར་དུ་ཕྱག་ལས་ག་རེ་ག་རེ་གནང་ཡོད་རེད། འདི་གས་འདི་ཐོག་ལ་བགྲོ་གླེང་གནང་ཡ་རེད། ཁོང་ཚོས་གི་གང་གནང་བ་འདི་སྙན་སེང་ཞུས། དེ་ནས་ད་ག་རེ་ག་རེ་མཇུག་མཐུད་དགོས་འདུག་ག་རེ་ག་རེ་བྱུང་མི་འདུག་མ་བྱུང་བ་རྐྱེན་ག་རེ་འཕྲད་ཡོད་རེད། འདི་གས་ལ་སོགས་པ། དེ་ནས་ཚོགས་ཆུང་ཆ་བགོས་བྱས་ནས་ད་མ་འོངས་པའི་གི་ད་ང་ཚོ་ལས་འཆར་ག་འདྲ་སྤེལ་གི་ཡིན། ག་རེ་སྤེལ་ཐུབ་ཀྱི་རེད་ལ་སོགས་པ་ད་བརྗོད་གཞི་དོན་ཚན་དྲུག་འདྲ་བོ་འདི་ཆགས་ཀྱི་ཡོད་རེད་ལ། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དང་པོ་དེ་སྤྱི་ལོ་1994་ལོར་རྒྱ་གར་ནང་ཚོགས་པ་རེད། དེ་ནས་ཡོ་རོབ་དང་ཨ་རི་བཅས་སུ་ད་བར་ཚོགས་ཐེངས་ཐེངས་ལྔ་ཚོགས་ཟིན་པ་རེད། ཚོགས་ཆེན་མཐའ་མ་དེ་2009ལོར་ཨི་ཊ་ལི་རྒྱལ་ས་རོམ་ནང་ཚོགས་གནང་བ་རེད། ད་རེས་ཚོགས་ཆེན་ཐེངས་དྲུག་པ་དེ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་ལས་ཁང་དང་། ཁེ་ན་ཌ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་བཅས་ཐུན་མོང་ནས་གོ་སྒྲིག་གནང་བ་ཞིག་རེད་འདུག། དེང་སྐབས་ཧྥ་རན་སི་ནང་སྲིད་འཛིན་འོས་བསྡུ་ལས་རིམ་འགྲོ་བཞིན་པ་ལྟར། བརྒྱུད་ལམ་ཁག་ནས་གནས་ཚུལ་ཐོན་གསལ་ལ། སྲིད་འཛིན་འོས་མི་10ཡོད་པའི་ནང་ནས་དགུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་རྒྱུ་ཡིན་སྐོར་གསུངས་འདུག། ཧྥ་རན་སི་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་ནས་འོས་མི་10པོ་དེ་དག་ལ་བོད་དོན་དང་འབྲེལ་བའི་དྲི་བ་ཕུལ་སྐབས། ཁོང་རྣམ་པས་ལན་འདི་ལྟར་གནང་འདུག། ཧྥ་རན་སིའི་སྲིད་འཛིན་ལས་ཐོག་པ་ནི་ཀོ་ལ་སར་ཀོ་ཛི་མཆོག་གིས། ངས་སྤྱི་ལོ་2008ལོར་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་ཞུས་པ་ཡིན། དེ་བཞིན་རྒྱ་ནག་གཞུང་གི་འགོ་ཁྲིད་དང་ག་དུས་ཐུག་འཕྲད་བྱུང་ཡང་བོད་དོན་སྐོར་གླེང་སློང་བྱེད་ཀྱི་ཡོད། བོད་དོན་ནི་ཧྥ་རན་སིའི་མི་མང་དང་རང་ཉིད་ངོས་ནས་གནད་དོན་གལ་ཆེར་འཛིན་བཞིན་ཡོད་སྟབས། རྩ་དོན་དེ་དང་འབྲེལ་ཡོད་ཐད་༸གོང་ས་ཏཱ་ལའི་བླ་མ་མཆོག་ལ་མཇལ་འཕྲད་ཞུ་རྒྱུ་ཡིན། སྤྱི་ཚོགས་ཚོགས་པའི་སྲིད་འཛིན་གྱི་འོས་མི་ཧྥ་རན་ཀོས་ཧོ་ལན་མཆོག་གིས། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་འདིའི་ནང་གུས་བཀུར་ཆེ་ཤོས་ཞུ་འོས་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་དང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཞིག་ཡིན་པས་མ་ཚད། ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་དབུ་ཁྲིད་ལ་རྩིས་སྤྲོད་མཛད་མཁན་ཞིག་ཡིན་སྟབས། ཁོང་མཇལ་འཕྲད་ཞུ་མི་དགོས་པའི་རྒྱུ་མཚན་གང་ཡང་མཐོང་གི་མེད། ལྗང་ཁུ་ཚོགས་པའི་སྲིད་འཛིན་གྱི་འོས་མི་ལྕམ་སྐུ་ཨི་ཝ་ཇོ་ལི་མཆོག་གིས། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་མཇལ་འཕྲད་ཐེངས་གཅིག་ཙམ་མ་ཟད། ཐེངས་མང་ཞུས་ཏེ་༸གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་སློབ་ལན་མང་ཞུ་རྒྱུ་ཡིན། བོད་ཀྱི་གནད་དོན་དེ་བཞིན་གྲོས་མོལ་གྱི་ཐབས་ལམ་བརྒྱུད་ནས་སེལ་དགོས་སྟབས། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་ཀྱང་གཞུང་འབྲེལ་ཐོག་ནས་མཇལ་འཕྲད་ཞུ་རྒྱུ་ཡིན། གཡས་ཕྱོགས་ཀྱི་ལྟ་བ་འཛིན་མཁན་སྲིད་འཛིན་གྱི་འོས་མི་ལྕམ་སྐུ་མ་རིན་ལི་པེན་མཆོག་གིས། ཧྥ་རན་སི་འདི་བཞིན་རང་དབང་དང་མང་གཙོའི་ལམ་ལུགས་ལྡན་པའི་རྒྱལ་ཁབ་ཅིག་ཡིན་སྟབས། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ངེས་པར་དུ་མཇལ་འཕྲད་ཞུ་རྒྱུ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོག་ཏུ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་3པའི་ཚེས་7དང་། ཕྱི་ཟླ་4པའི་ཚེས་28། རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་ལག། འབྱུང་འཕྲོད་ས་ཆུ་བཅས་དེ་ཉིན་ཚེས་ཆ་བཟང་། དེ་སོང་ཙང་ཚེ་དབང་ཚེ་སྒྲུབ་ཞུ་བ། གཡང་སྣོན་བྱེད་པ། ལྷ་གསོལ་བྱེད་པ། གོས་དང་རྒྱན་ཆ་གསར་པ་གྱོན་པ། མེ་ཏོག་ལྡུམ་ར་གསར་དུ་འཛུགས་པ། ཁྱིམ་དུ་ཁྱི་ཉར་ཡག། ཞིང་ལས་བྱེད་པ། རབ་གནས་ཞུ་བ། ཚོང་ལས་རིགས་དབུ་འཛུགས་གནང་བ། ཆང་སའི་རྟེན་འབྲེལ་བྱེད་པ། དམག་དང་ཁ་མཆུ་བརྒྱབ་པ། སྲི་གནོན་བྱེད་པ་བཅས་ལ་བཟང་བ་ཡིན། འོན་ཀྱང་ཉིན་དེར་བག་མའི་གནམ་སྒོ་འཁེལ་གྱི་ཡོད་པས་བག་མ་གཏོང་ལེན་བྱེད་པ་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། ཉིན་འདིར་འཕྲོད་སྦྱོར་བཟང་ཡང་ལོ་རྟགས་བྱི་བ་དང་ལོ་རྟགས་ཕག་རྣམས་ཀྱི་གཤེད་གཟའ་འཁེལ་གྱི་འདུག་པས་ལོ་རྟགས་དེ་གཉིས་ཀྱི་མི་ཚོར་ཉིན་དེར་ངན་པ་ཡིན། ཐུགས་རྗེ་གནང་། བོད་ཟླ་3པའི་ཚེས་8དང་ཕྱི་ཟླ་4པའི་ཚེས་29། རེས་གཟའ་ཉི་མ་དང་རིམ་གྲོ་ཟླ་སྐར་ནབ་སོ་འབྱུང་འཕྲོད་མེ་རླུང་བཅས་འཕྲོད་སྦྱོར་བཟང་བ་ཡིན། དེ་སོང་ཙང་ཕོ་བྲང་གསར་རྒྱག་བྱེད་པ་དང་། གནད་ཡོད་མི་སྣ་དང་མཇལ་འཕྲད་བྱེད་པ། སྦྱིན་སྲེག་བྱེད་པ། ལྷ་གསོལ་བྱེད་པ། དབང་བསྐུར་བ། གཞན་ཡང་ལས་གཞི་གསར་པའི་རིགས་འགོ་འཛུགས་བྱས་ན་བཟང་བ་ཡིན། འོན་ཀྱང་ཉིན་དེར་ཐོ་རེངས་ཀྱི་དུས་སུ་དི་ཏྲི་ཞེས་པ་དེ་རྒྱུག་གི་ཡོད། དེ་ཡིན་དུས་ཐོ་རེངས་ཀྱི་དུས་སུ་ནད་པར་གཤག་བཅོས་བཏང་ཡས་སོགས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། ཉིན་དེར་དུར་གྱི་གནམ་སྒོ་ཟེར་བ་དེ་འཁེལ་གྱི་ཡོད་པས་མི་ཤི་བའི་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བ་ཡིན་པ་མ་ཟད། ཕུང་པོ་སྲེག་ཆས་ཆུར་ངེས་པར་དུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་།